ཡང་འཇུག་གཉིས་ག་རེ་གཉིས་རེད། ཡང་འཇུག་ད་དང་ས། ཉིན་མཚན་ཆ་གཉིས། ཉི་མ་དང་མཚན་མོ། ཡ་དེ་བོད་སྐད་ག་རེ་ལབ་རེད། ཁ་པར་རེད་བ། ཧོ་ཡ། ཁུ་ཁུ་ཁུ་ལ་ཟེར་ན་ཅིག་གཏོང་ཡག་ཅིག་མི་འདུག་བ། རྒྱ་སྐད་ལབ། བོད་སྐད་ག་རེ་ལབ་དགོས་རེད། ཁུ་ཁུ་ཁུ་ན། ཕོ་བྲང་པོ་ཏ་ལ་རྒྱལ་པོ་སུའི་སྐབས་སུ་བཞེངས་པ་རེད། སྲོང་བཙན་སྒམ་པོའི་དུས་སུ། 矿泉水 བོད་སྐད་ག་རེ་ལབ་དགོས་རེད། གཏེར་ཆུ། གཏེར་ཆུ། ཨོ་ཡ། 西瓜。 西瓜 ཟེར་ཆུ་སྐོལ་བ། ཨོ་ཆུ་སྐོལ་བ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། མདོ་སྨད་ཀྱི་སྒང་དྲུག་ག་རེ་དྲུག་རེད། ཟལ་མོ་སྒང་། ཚ་སྒང་། སྨར་ཁམས་སྒང་། སྤོ་འབོར་སྒང་། མི་ཉག་ར་སྒང་། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། འདས་པའི་སངས་རྒྱས། འདས་པའི་སངས་རྒྱས་མར་མེ་མཛད། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་སངས་རྒྱས་རྗེ་བཙུན་བྱམས་མགོན། ཨོ་ལགས་སོ། ཡ་ཁོང་ལ་ཐལ་མོ་ཡག་པོ་ཅིག་སྦྱར་རོགས་ཚང་མ་ལོ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ངས་མཇུག་མཐར་ལ། ཚང་མ་དེ་ན་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཡིན་ན་འདྲ། ཐད་གཏོང་ནང་ལ་གཟིགས་བསྡད་ཀྱི་བོད་རིགས་སྤུན་ཟླ་ཚང་མ། མ་འོངས་པ་ལ་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། བསམ་དོན་ཡིད་བཞིན་དུ་འགྲུབ་པའི་ད་ངས་དེ་ནས་སྙིང་དབུས་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་བོད་པའི་རིག་གནས་དེ་ང་ཚོས་མ་སྦྱངས་གཞན་པས་སྦྱང་མཁན་བཟོ་བ་མ་རེད། ད་དེང་སང་ཕྱི་རྒྱལ་དུ་ཚོས་བོད་ཡིག་མ་ད་ཧ་ལས་པ་སྦྱང་ཡོང་དུས་ཙམ་པ། ད་ང་ཚོ་བོད་མི་གཅིག་གིས་ཡ་ཕ་བོད་ཡིག་དེ་ཡག་པོ་བྱས་མ་སྦྱངས་ན་ངོ་ཚ་ར་ཞིག་རེད་དང་། རེད། ད་ད་ལྟ་ང་ཚོའི་བོད་རིགས་ན་གཞོན་དེ་གས་དེ་ཡ་ད་ཕ་བོད་ཡིག་ཡག་པོ་བྱས་སྦྱང་རོགས་ར་ཞིག་ད་དེ་ར་ཞིག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཡ། དངོས་གནས་དྲང་གནས་སྐུལ་མ་ཡག་པོ་ཅིག་ཐེབས་སོང་རེད། མུ་མཐུད་ཤུགས་རྒྱག་རོགས་བྱེད། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་རེད་རེད། དེ་རང་མི་རིགས་ཀྱི་སྐད་དང་ཡི་གེའི་ཐད་ལ་ང་ཚོས་ཀྱི་ཁ་ནས་བཤད་པ་ཙམ་མ་ཡིན་པར་དོན་ངོ་མའི་ཐོག་ནས་ལག་ལེན་བསྟར་དགོས་པ་དེ་གཙོ་བོ་རེད། ཅིག་བཀོལ་སྤྱོད་ནི་རྒྱུན་འཛིན་ཡིན། ད་དེ་ང་ཚོས་ཀྱི་བྱེད་སྒོ་དེ་འདྲ་ཞིག་སྤེལ་གནང་བ་ལ་ཡ། ལྷག་པར་དུ་ཁྱེད་རང་གིས་སྐུ་ངལ་ལ་མ་འཛེམས་བྱས་བྱེད་སྒོ་དེ་འདྲ་ཞིག་སྤེལ་གནང་བ་ཡ་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཕྱིས་སུ་མཐའ་མ་ནམ་རྒྱུན་ང་ཚོས་ཀྱི་ལག་རྟགས་འབུལ་ཡས་ཡིན་ན་གི་རང་མི་རིགས་ཀྱི་ཁྱད་ཆོས་ཡོད་པ་དང་འབྲེལ་བ་ཡོད་པའི་གི་ལག་རྟགས་དེ་འདྲ་ཕུལ་ཐུབ་ན་དེ་ནི་སྔར་ལས་ལྷག་པའི་གི་ཡག་ཐོག་ཡག་བརྩེགས་ཡང་རྩེ་སྒང་ལ་ཡས་སྒྲོན་ཡོང་གི་རེད་བསམ་གི། ལགས་སོ་ལགས་སོ། ལགས་སོ། དེ་ཚིག་བཀའ་དྲིན་ཆེ་ཨ་ལ། ཡ་ག་ཚོད་རེད་ཨ། རྒན་ལགས་ཀྱི་ཐད་གཏོང་དང་དེ་ནས་མཐོང་མྱོང་ཡོད། ལགས་སོ་ལགས་སོ། ཧ་ལས་པ་དགའ་པོ་འདུག་ལགས་སོ་བཀའ་དྲིན། ང་རང་ཡིན་ན་ད་ང་རིག་གནས་རྒྱ་ཆེན་པོ་ཞིག་ཡོད་མ་རེད་དེ། ང་དེའི་སྐོར་ལས་ཀ་ལས་དེ་གི་རིག་གནས་ཐོན་རྫས་སྐོར་བཟོ་དེ་གི་དེ་འདྲའི་འཆར་འགོད་བྱེད་མཁན་དེ་འདྲ་ཅིག་ཡིན་པ། དེ་དངོས་གནས་སེམས་ནང་ལ་དགའ་འོས་པ་ཅིག་རེད་འདུག་ལགས་སོ་ལགས་སོ། ད་ལྟ་ཁྱེད་རང་གི་ཁོར་ཡུག་དེ་འདྲ་ཅིག་འོག་ལ་ཡང་དམིགས་བསལ་གྱི་དེ་འདྲའི་ལས་ཀ་ཅིག་ལས་བསྡད་དུས་མ་ན་ཡང་ཁྱེད་ཀྱི་ག་འདྲ་ལབ་དགོས་རེད། རིན་ཐང་ཅིག་མངོན། དེ་ནས་ཅིག་ག་ལ་གང་ཐང་གི་ཐད་གཏོང་བྱེད་མཁན་ནང་ལོགས་ལ་ཅིག་བག་ཆགས་ཡག་པོ་ཅིག་བཞག་འགྲོ་གི་འདུག་དངོས་གནས་རྗེས་སུ་ཡི་རང་ཡོད། ད་ནང་བཞིན་གྱི་དཔེ་ཆ་ནས་བཞག་ན་དེ་ཚོ་སྤྲད་ཡག་གི་བྱ་དགའ་དེ་འདྲ་འདུག་དེ་ཅིག་དམིགས་བསལ་གྱི་ངོ་ཐོག་གི་རྒྱབ་སྐྱོར་བཟོ་དགོས་ན་ང་ཚོ་བོད་པ་རང་གི་ཐོན་རྫས་དེ་འདྲ་མང་པོ་ཆ་བགོས་བྱེད་བཞག་ཡོད། ཞུ་བ་ཡང་རིན་པ་མེད་རིགས་ཐོག་ནས་ཁྱེད་རང་གི་དེ་འདྲ་མི་གཞན་དག་ལ་ལག་རྟགས་སྤྲད་ཡག་དང་དེ་འདྲའི་སྐོར་རྒྱབ་སྐྱོར་བྱེད་དགོས་ན་ངོ་ཐོག་གི་བཟོ་ན་འགྲིག་གི་རེད། ལགས་སོ་ལགས་སོ། བོད་ཀྱི་ཡི་གེ་དང་སྐད་གཉིས་མ་འོངས་པ་ཡག་ཏུ་ཡག་ཏུ་ཡོད་པ་ཚང་མས་ཀྱི་དོ་ཁུར་མང་ཙམ་གནང་རོགས་ཞུ། ནད་མེད་པ་ཚེ་རིང་བ། ལགས་སོ་ལགས་སོ། ད་ང་ཚོའི་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ཉིད་བོད་མི་རིགས་ད་དེ་ཉིད་བསྐལ་པའི་བར་དུ་གནས་ཀྱི་སྨོན་ལམ་འདེབས་པ་ཡིན། ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོ་ཉེར་ཆེ། རང་མགོ་ཅན་ཡི་གེ་ག་ཚོད་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱས་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡག་ཅིག་འདི་དར་ཁྱབ་བྱས་དེ་རེད་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་手机 ཟེར་ནི་ཞིག་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡག་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡག་ཅིག་རེད་ཤག་རེད་ལ་དངོས་གནས། ཨ་ནི་ཨོ་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡང་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་། ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡང་དེ་བས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡང་ག་འདྲས་སོགས་རེད། ཨ་ཅིག་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་ཏིག་མེད་ཟེར་ནས་འདྲས་ཡོད་འདུག་ཨ། འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་དགོས་ཡ་གལ་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཨ་ཅིག་ལག་བཟང་མིན་སྤུ་གུ་ཡ་གང་གོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་ཡིན་མ་རེད་པ། རེད་རེད་ལ། ཨ་ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན། བློ་ཕམ་པོ་ག་ཚད་མ་རེད། རེད། དེ་ནས་ གཅིག་ནས་ཡིན་ན་ད་མི་དེ་ཚོ་གང་གོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། གཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་རེད་བ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་བ། རེད་ལ། ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། རེད་པ། ད་ཅི་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཅིག་མ་འོངས་ཁྱེད་རང་གི་ལེ་ཚན་དེ་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁ་པར། ཁ་པར་རེད་བ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ལགས། དེ་ང་རང་གྱོན་དུས་ཀྱི་དེ་ལ་ག་རེ་ཟེར་གི་རེད་ལགས། ཕྱུ་པ། ཁ་ནང་ལ་སོ་ལྟ་ཡོད་རེད། སོ་བདུན་ཡོད་རེད། སོ་བདུན། ངས་ཕར་ལྟ་འདུག་དུས་སོ་མང་པོ་ཅིག་མཐོང་གི་འདུག་ལགས། སོ་ཅོ་མེད། ཨ་ལ། འབུ་མེད། དེ་སྐད་མ་པ་མེད། མར་མི་དྭགས་གསུམ། མར་མི་དྭགས་གསུམ། གུ་རུ་རིན་པོ་ཆེ། རྒྱལ་པོ་སྲོང་བཙན་སྒམ་པོ། མཁན་པོ་བོ་དྷི་ས་ཏྭ། མ་རེད་མ་རེད། ཨོ་མ་ལ་མི་ལ་རས་པ། ག་འཇོ་མ་འཇོ་ལ་ཉེ་མ་རེད་ད། ག་འཇོ་མ་འཇོ། ཡ་ཡ་ཡ། ག་རེ་ཟེར་ལ། མི་ལ་རས་པ། ཨོ། ད་འགྲིག་འདུག་མར་པ། ཨོ་ལགས་སོ་ལགས་སོ་ལགས་སོ། དྭགས་པོ་པ། ལགས་སོ་ལགས་སོ་ལགས་སོ། འགྲིག་བྱུང་། མིང་ཟེར་ཡ་དེ་ལ། མོ་ལ་འདོད་ཆགས་དང་བརྒྱུད་རིམ་གཉིས་ཡོང་། ཨོ་རེད་རེད་རེད་ལ། ཕུ་ཐོག་ལ་བོད་སྐད་ག་རེ་ལབ། རྒུན་འབྲུམ། ཨོ། ཡབ་རྟ་བདུན། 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 ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཨོ་ཡ། རེད་ལ། ཉིན་མཚན་ཆ་གཉིས་ག་རེ་གཉིས་རེད་ལ། ཉིན་མཚན་ཆ་གཉིས། ཉིན་མོ་དང་མཚན་མོ། ཨོ། དེ་ནས་ཅོ་ཅོ་ལ་བོད་སྐད་ག་རེ་ལབ་དགོས་རེད། ཅོ་ཅོ་ལ་ཨ་ཞང་ཟེར་རེད། ཨོ་འགྲིག་བྱུང་། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལ། གཉིས། གཉིས་ཡོད་རེད་བ། ག་རེ་གཉིས་རེད། དབྱངས་དང་གསལ་བྱེད། ནོར་བུ་རང་ལ་ཡོད་དེ་ནོར་བུ་ནོར་ཉན་མ་འདུག་ན། ནོར་བུ་གཞན་ལ་ཤོར་དུས་དེ་སྙིང་ལོག་དེ་ལ་ཚང་དེ་ཁྱེད་ཀྱིས་ཕན་པས། དེ་ནས་ང་དང་ང་འདྲ་བའི་ཚང་མ་གིས་བོད་སྐད་མང་སྦྱང་རོགས་བྱེད་རོགས་ཞུ་རྒྱུ་ཡིན། དེ་ནི་ཚང་མ་བཀའ་དྲིན་ཆེ། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མིང་སྲིང་ཚང་མ་བྱ་བ་ལམ་འགྲོ། ཅི་བསམ་དོན་འགྲུབ། ནད་མེད་ཚེ་རིང་། ས་ཁ་བཟང་བཀྲ་ཤིས། ལས་ཅི་ལེགས་དོན་འགྲུབ། ཨོ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཨོ་ཡ། ཡ་དེ་མུ་མཐུད་ཤུགས་རྒྱག་ཤོག་རེད། ང་ཚོ་རྣམས་མཉམ་དུ་ཤུགས་རྒྱག་ཡ་ཡ་ཡ། ལྷ་སའི་གྲོང་གི་མི་ཚོགས་ཀྱི་ངོ་གདོང་སྐྱ་ཐང་ཐང་གྲང་ཤུམ་ཤུམ། མི་གཅིག་པའི་སྐྲ་མདོག་དང་མི་འདྲ་བའི་སྐད་གདངས། ཁོ་ཚོས་ཅི་ཞིག་བསམ་གྱིན་འདྲ་མིན་གྱི་སྤྱི་ཚོགས་བསྐྲུན། ཞོགས་པའི་ཉི་ཟེར་གྱི་པང་ནས་ཉི་མ་ལ་སེམས་འཁྱག་རོམ་མ་བཞིན་དགུན་ཆུ་བཞིན་རྣམ་པ་ཚང་ལས་དོན་ལ་ཧ་ཅང་ཆེ། ཇོ་ཤན་རྒྱལ་བའི་དད་ལྡན་པ་དེ་ཚོས་སྤུ་ལོང་གཡོ་བའི་གདུང་འབོད་ཀྱིས་ངའི་ནང་སེམས་ཀྱི་སྐྱིད་ཆུ་ཡང་ཡང་སྒུལ་བྱུང་། ལྷ་ས་ནི་དགའ་སྐྱོ་ཟུང་གིས་གྲུབ་པའི་སྣང་བ་ཞིག་རེད། བགྲེས་པོ་དག་གིས་འཁོར་བཟང་ཕྲེང་ཐག་གིས་གཅོད་པ་དང་། གཞོན་པ་ཚོ་གཞན་དུ་འགྱུར་བའི་གཤིས་ཀ་དང་སྐད་ཆ། མདོར་ན་ངས་ཆེས་དྭངས་གཙང་གི་ལྷ་སའི་ངོ་གདོང་དེ་མཐོང་ཐུབ་མ་བྱུང་། མི་ཚོགས་ཀྱི་ངོ་གདོང་ཡང་མཐོང་མ་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་ཡག་པོ་རེད། 苹果。 ཀུ་ཤུ། ཕུ་ཐག་ལ་ག་རེ་ལབ་དགོས་རེད། ཕུ་ཐག་རྒུན་འབྲུམ་མ་རེད། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ། རྒྱལ་ཚབ་དར་མ་རིན་ཆེན། རེད་རེད་རེད། སེམས་ཁྲལ་དགའ་གསུམ། དགའ་ལྡན་སེ་ར་འབྲས་སྤུངས། ཨོ། བརྒྱད་ལ་ལྔ་བ། གཉའ་ཁྲི་བཙན། 西瓜 བོད་སྐད་ག་རེ་ལབ་དགོས་རེད། 西瓜 ཟེར་ན་ཤི་ཀ་ལ། ཤི་ཀ་ལ། ཤི་ཀ་ར། དུས་གསུམ་ག་རེ་གསུམ་རེད། དུས་གསུམ་དེ། དུས་འདས་པ། དུས་ད་ལྟ་བ། དུས་མ་འོངས་པ། 苹果 བོད་སྐད་ག་རེ་ལབ་དགོས་རེད། ཀུ་ཤུ། ཀུ་ཤུ། ཚོགས་གཉིས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས། ཨོ། 橘子 བོད་སྐད་ག་རེ་ལབ་དགོས་རེད། 橘子། ཚ་ལུ་མ། ཨ་ལེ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 ། ད་ཆོས་ལ་གནོད་པ་བྱེད་མཁན་གྱི་དུག་གསུམ་ཟེར་ཡོད། ཨོ་དུག་གསུམ། ད་དེ་ཟེར་ན། ཅི་ཟེར་དགོས་ཨ། ཨ་ལ། དེ་དོན་ན། རིག་གནས་དེ་གའི་ནང་མི་ཚང་མ་ལ་དྲི་བ་དྲིས་ལན་བྱས། ཨ་ནི་ག་ཟེར་དགོས་རེད་གོ་ད། ཅིག་ཚང་མ་ལ་ཡ་དྲན་གསོ་འདྲ་ཅིག་བྱས། དེ་ནི་མི་མང་ཆེ་ས་ད་དེང་སང་ལོ་ཉུང་དེ་ཚོ་གི་རྒྱ་སྐད་བྱེད་ཀྱི་འདུག་ཨ། འདུག་བྱས་ན་ཏིས་ཏིས་ཡ་ཅིག་འགྲོ་ས་རེད་བསམ་གྱི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ད་ང་རང་ཚོ་མི་རིགས་56་ནས་བོད་རིགས་ཟེར་ཡ་དེ་སྤྱིར་བཏང་ཆ་བཞག་སོང་ན་ད་ཅིག་བྱམས་དང་སྙིང་རྗེ་ལྡན་པའི་མི་རིགས་ཤིག་ཆགས་དེ་ཨང་དང་པོ་ཅིག་དེ་ཡིན་དུས། སྐད་ཡོད་པ་ཡི་གེ་ཡོད་པའི་མི་རིགས་དེ་འདྲ་ཞིག་ཡིན་དུས་ཙམ་པ་སོ་སོ་གི་དེའི་སྐད་དེ་དང་ཡི་གེ་དེ་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། ད་དངོས་གནས་ད་ང་རང་ཚོ་ལོ་ཆུང་ཆུང་གི་དེ་འདྲའི་ད་དངོས་གནས་ཐད་གཏོང་དེ་འདྲ་བརྒྱུད་བྱས་ཨ་ནི་ང་ཚོ་མི་རིགས་ཀྱི་ཤེས་ཡོན་ཡིག་རིགས་ད་ཕར་ཚུར་ཅིག་དེ་བྱེད་དགོས་པ་དེ་གལ་ཆེ་པོ་རེད་ལ། དེ་བཞིན་གྱི་ནམ་རྒྱུན་ད་ཁོ་རང་གིས་ཕར་ཚུར་བཅར་གནང་བ་ཡིན་ན་ལས་ང་ཚོ་བོད་མི་རིགས་ཀྱི་གཞོན་སྐྱེས་རྣམས་ཀྱིས་ཨ་ནི་ཅིག་ངོ་ཚ་བ་མ་རེད། དེ་པ་སོ་སོ་སྐད་གསང་མཐོ་པོ་ངོས་ནས་ལས་ཤེས་པ་ཚོ་ལན་རྒྱབ་དང་མ་ཤེས་དུ་སློབ་སྦྱོང་བྱེད་དང་དེ་ཡག་པོ་རེད་བསམ་གྱི་འདུག་ལ། ཨོ་ད་ག་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞིག་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་ཡང་དེ་ནང་བཞིན་འགྲོ།